This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པའི་ཚེས་2་དང་སྤྱི་ལོ་2024་སྤྱི་ཟླ་11་པའི་ཚེས་23་གཟའ་སྤེན་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་སྤྱི་ཟླ་11་པའི་ཚེས་22་ཉིན་གྱི་ཕྱི་དྲོ་ཆུ་ཚོད་6་པ་ཙམ་ལ་རྒྱ་གར་བཞུགས་སྒར་མེག་གྷན་ཁྲོམ་གཞུང་དུ་ཡོད་པའི་བོད་ཁྱིམ་ཚོང་ཁང་དུ་མེ་སྐྱོན་ཤོར་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། ད་ཨེ་ཤེ་ཡ་གཙོ་བོར་གྱུར་པའི་རྒྱལ་ཁབ་30། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། ད་རེས་སྤྱི་ལོ་2024་སྤྱི་ཟླ་11་པའི་ཚེས་22་ཉིན་གྱི་ཕྱི་དྲོའི་ཆུ་ཚོད་6་པ་ཙམ་ལ་རྒྱ་གར་བཞུགས་སྒར་མེག་གྷན་ཁྲོམ་གཞུང་དུ་ཡོད་པའི་བོད་ཁྱིམ་ཚོང་ཁང་དུ་མེ་སྐྱོན་ཤོར་ཡོད་པ་དང་། འདི་ག་གསར་འགོད་པས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་སུ་བཀའ་འདྲི་ཞུས་པར། ཁོང་གིས་དོན་རྐྱེན་དེའི་འོག་མིའི་ཚེ་སྲོག་ཤོར་བའི་གནས་ཚུལ་ཆགས་མེད་ཀྱང་། དངོས་ཟོག་མེ་སྐྱོན་ཤོར་ཡོད་པ་འགྲེལ་བརྗོད་གནང་གདའ། ད་ལྟའི་ཆ་ལ་མེ་གསོད་རུ་ཁག་གིས་མེ་གསོད་བཞིན་ཡོད་པའི་གནས་སྟངས་ཡོད་པ་འགྲེལ་བརྗོད་གནང་གདའ། ཁོང་ལ་ད་ལྟ་དེ་ལ་མེ་སྐྱོན་ཤོར་འདུག་བོད་ཁྱིམ་གྱི་ཚོང་ཁང་དེ་ལ་དེའི་གནས་སྟངས་ཤིག་འགྲེལ་བརྗོད་གནང་ཐུབ་ཡོད་ན། རེད་འོང་། སྤྱིར་བཏང་ད་ལྟ་ང་ཚོ་དེ་ལ་མེ་གི་སྐྱོན་ཆེན་པོ་ཞིག་བྱུང་བ་རེད། འདི་ག་ལ་ང་ས་གནས་འགོ་འཛིན་ལ་མི་མང་མང་པོ་ཞེ་པོ་ཞིག་ཕོན་སླེབས་སོང་། ཕོན་སླེབས་པ་དང་ང་ཚོ་ལམ་སང་ཁ་ཐུག་དེ་སླེབས། དེ་ནས་ང་ཚོ་གི་ཐད་ཀར་དང་པོ་འབྲེལ་བ་བྱས་ཏེ་ང་ཚོ་གི་ད་ལྟ་མི་གི་ཕ་ཡར་སི་ཊེ་ཤན་ལ་འབྲེལ་བ་བྱས། ཨ་ནི་ཕ་ཡར་སི་ཊེ་ཤན་ནས་ཡར་ཊྲག་ད་ལྟ་དེ་མེ་གསོད་ཀྱི་རུ་ཁག་ཁོང་ཚོ་སླེབས་ད་དེ་བྱས་བྱས་ད་དེ་དུས་ཚོད་ཙམ་ཞིག་འགོར་སོང་། ག་ཅི་ན་འདི་ཁོ་ཡར་ལམ་ཁ་ད་གང་ཅིའི་གི་ཐོག་ནས་བསམ་བློ་བཏང་དགོས་དུས་དམ་པ་འདི་ལ་དེ་ཞིག་འགོར་སོང་། ད་ཡིན་པ་ནས་ད་ལྟ་སྟབས་ཡག་ག་ཅིག་ལ་ཡ་ང་ཚོའི་མིའི་གི་སྲོག་ལ་ཡ་དེ་འདྲའི་ཉེན་ཁ་དེ་འདྲ་ཆེ་བྱུང་མི་འདུག་ད་དེ་ནང་ལོགས་ང་ཚོ་བོད་རིགས་ཀྱི་ཚོང་ཁང་ཁ་ཤས་ཅིག་ཡ་མེ་གིས་ཚིག་པ་དེ་འདྲ་དང་། ཨ་ནི་སྒང་ལ་ང་ཚོ་ད་ལྟ་མཉམ་ལས་ཀྱི་ཁང་པ་ཁ་ཤས་ཅིག་ད་འཕྲོ་བརླག་འགྲོ་བ་ཟེར་བ་ཞིག་འདུག་ད་འདིའི་སྐོར་ལ་ཡ་ང་ཚོ་ཞིབ་ཕྲ་སང་ཉིན་ང་ཚོ་ག་འདྲ་ཅིག་འབྲེལ་ཡོད་ཚང་མ་ཅིག་འཛོམས་བྱས་ང་ཚོ་ཡ་གྲོས་བསྡུར་བྱེད་དགོས་བསམ་འདུག་ལགས་ལགས། ད་ལྟ་འདི་མེ་སྐྱོན་ཤོར་བ་འདི་རྒྱུ་རྐྱེན་ག་རེ་ཡིན་མིན་མཁྱེན་ཡོད་ན་ཁོང་ལ། ད་འདི་ད་ལྟ་ས་གནས་འགོ་འཛིན་ལ་གནས་ཚུལ་རག་ཡ་ལ་ད་ཅིག་མང་པོ་ཕྱོགས་མང་པོ་ཞིག་ནས་རག་ཡོང་གི་འདུག་ཅིག་ཁ་ཤས་ཀྱིས་བྱས་ན་ང་ཚོ་ད་ལྟ་བོད་ཁྱིམ་གྱི་ཚོང་ཁང་འདི་ནས་འགོ་བཙུགས་པ་བཟོ་འདྲ་ཞིག་དེ་འདྲའི་གསུང་མཁན་དེ་འདྲའི་འདུག་ཁ་ཤས་ཡང་གློག་གི་གློག་ཐག་བརྒྱུད་ནས་ཡང་དེ་འདྲའི་བྱུང་བ་དེ་འདྲའི་གསུང་བསྡད་ཀྱི་འདུག་ད་ཡིན་པ་ནས་ཞིབ་ཕྲ་ང་ཚོ་ད་ལྟ་ད་རིང་ང་ཚོ་དེ་ལས་ཀ་དངོས་སུ་བྱེད་པའི་སྐབས་སུ་གསང་བ་ལས་ཁུངས་ཀྱི་ལས་བྱེད་མང་པོ་ཞེ་པོ་ཞིག་ཡོད་རེད། ད་ག་ནང་བཞིན་ང་ཚོ་དེ་ཉེན་རྟོག་པ་མང་པོ་ཞེ་པོ་ཞིག་ཡོད་རེད། ང་ཚོ་འདིའི་སྐོར་ལ་ཡང་ད་ལྟ་ཞིབ་ཕྲ་ཞིག་རྩད་གཅོད་བྱས་དང་བྱེད་བཞིན་པ་འདྲ་བོ་ཞིག་ཆགས་བསྡད་ཡོད། ལགས་སོ། ད་ད་ལྟ་འདི་མེ་སྐྱོན་དེ་ལ་མེ་གསོད་རུ་ཁག་སླེབས་བྱས་ད་མེ་བསད་ཡོད་གནས་སྟངས་ཆགས་ཡོད་རེད། ད་ད་ལྟ་གནས་སྐབས་དེ་ག་རེ་ཆགས་བསྡད་ཡོད་ན། ད་སྤྱིར་བཏང་ད་ད་ལྟ་མེ་ཆ་ཚང་ཞིག་བསད་ཚར་བ་འདྲ་བོ་ཞིག་རེད། ད་ཡིན་ཏེ་ང་ཚོ་གཏན་འཇགས་ཀྱི་དོན་དག་ལ་ཡང་དོན་དུ་ག་ལོ་རེད། ད་མེ་ཡང་དུ་བ་ལ་མེ་རོ་ལྷག་པ་དང་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་གས་ལ་ང་ཚོས་ལྟ་དུས་ཡང་དགོང་དག་མཚན་ལ་ཡང་རླུང་བུ་བརྒྱབ་པ་དང་དེ་འདྲའི་རྒྱུ་མཚན་བྱུང་བ་ཡིན་ན་ཡང་མེ་ཡང་བསྐྱར་ཤོར་ཡས་ཀྱི་ཉེན་ཁ་ཡོད་དུས་ཙམ་པ་འདི་ག་ལ་ང་ཚོས་ད་ལྟ་གཏན་འཇགས་དོན་དག་ལ་ཡང་བསྐྱར་གཅིག་ད་ལྟ་མེ་གསོད་རུ་ཁག་ཁོ་རང་གི་ཨ་ནི་ཊྲག་གཅིག་ད་ལྟ་ད་ག་ལོ་རེད། ཆུ་གང་ཚ་ཅིག་ཡོད་པ་སོར་ཞིག་ལ་འོ་ར་དེ་འདྲའི་ཅིག་ང་ཚོས་དགོང་དག་མཚན་ལ་ཡང་གྲ་སྒྲིག་བྱས་བཞག་ཡོད། ལགས་སོ། ད་ལྟ་འདི་མེ་སྐྱོན་ཤོར་བྱས་འདི་ནང་ལ་བོད་མི་ཙམ་མ་ཟད་ཡང་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་དང་རྒྱ་གར་ཡུལ་མི་ཁོ་རང་གི་ཕྱར་གྲུ་མཉམ་འདེགས་གནང་བསྡད་ཀྱི་རྣམ་པ་ཞིག་མཐོང་གི་འདུག་འདི་ལ་དགོངས་ཚུལ་ག་རེ་ཡོད་ན། ལགས་འོང་། སྤྱིར་བཏང་ད་ལྟ་སྙིང་རྗེ་ང་ཚོ་དེ་དཀའ་ངལ་འཕྲད་པ་རེད། ད་རིང་དེ་ལ་ཡ་ང་རང་ཚོ་བོད་རིགས་གཅིག་པུ་མ་རེད། ཡུལ་སྐོར་སྤྲོ་འཆམ་པ་རེད། ད་ག་ནང་བཞིན་དམིགས་བསལ་གྱི་ང་རང་ཚོ་ད་རང་གི་ཡུལ་མི་མང་པོ་ཞེ་པོ་ཅིག་གིས་སྙིང་རྗེ་ད་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་རོགས་པ་མང་པོ་ཞེ་པོ་ཞིག་གནང་སོང་། དེ་ཚང་མ་ལ་ཡ་བརྒྱུད་ལམ་འདིའི་ཐོག་ནས་ང་ཚོས་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ད་རྗེས་མ་མ་འོངས་པ་དེ་འདྲའི་གནས་སྟངས་དང་མེ་སྐྱོན་ཤོར་ཡག་གནས་སྟངས་མ་བྱུང་བའི་ཆེད་དུ་ཁོང་ལ་ནི་ལམ་སྟོན་གང་ཡོད་ན། ད་གཙོ་བོ་ད་འདི་རེད། ང་ཚོ་མ་འོངས་པ་ལ་ད་འདི་འདྲའི་མ་ཡོང་ཡག་གི་ཆེད་དུ་ཚང་མས་གཟབ་གཟབ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡིན་པ་ནས་སྐབས་རེ་ང་ཚོ་འདི་འདྲའི་གི་དཀའ་ངལ་གྱི་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཡིན་པ་ནས་ད་ང་ཚོ་གལ་ཆེ་ཤོས་འདི་སོ་སོ་སོའི་གི་དོ་སྣང་བྱས་བྱས་དམིགས་བསལ་གྱི་ད་ད་ལྟ་གི་གནས་ཚུལ་བཟོ་འདྲ་ཞིག་གསུང་ཡས་བྱས་པ་ཡིན་ན་ཁ་ཤས་ལབ་ཡས་པ་ཡིན་ན་གློག་གི་བརྒྱུད་ནས་བྱས་པ་རེད་གསུང་གི་འདུག་ད་དེ་འདྲའི་ཡང་གློག་གི་བརྒྱུད་ནས་དཀའ་ངལ་འཕྲད་པ་དེ་འདྲ་ཡིན་ན་ང་ཚོ་ཏན་ཏན་མངའ་སྡེ་གི་གཞུང་ལ་རེད། ད་ག་ནང་བཞིན་ང་ཚོ་དེ་རྫོང་གཞུང་ལ་ཡང་ཏན་ཏན་སང་ཉིན་སྐད་བཤད་ཡ་ཡོད་རེད་བསམ་གྱི་འདུག་ད། ཡང་བོད་ཀྱི་ཐང་བྲིས་སྒྱུ་རྩལ་བ་དང་སྒྱུ་རྩལ་སློབ་དཔོན་ཆེན་མོ་གདུགས་དཀར་ལགས་ སྐུ་གཤེགས་ཡོད་པའི་གནས་ཚུལ་ཐོན་གདའ། དེའང་སྤྱི་ལོ་2024་ལོའི་སྤྱི་ཟླ་11་པའི་ཚེས་4་ཉིན་བོད་ཀྱི་ཐང་བྲིས་སྒྱུ་རྩལ་བ་ཆེན་མོ་དང་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་ཀྱི་སྒྱུ་རྩལ་མཛེས་རྩལ་དབུ་ཁྲིད་པར་བདམས་ཐོན་བྱས་མྱོང་བ་ཐང་བྲིས་སྒྱུ་རྩལ་བ་སློབ་དཔོན་ཆེན་མོ་གདུགས་དཀར་ལགས་དགུང་གྲངས་82་སྟེང་སྐུ་གཤེགས་ཡོད་པ་དང་། ཐང་བྲིས་སྒྱུ་རྩལ་བ་ཁོང་ནི་རེབ་གོང་སེང་གེ་རྫོང་མ་མགོ་སྡེ་བ་ནས་ཡིན་པ་དང་། སྲོལ་རྒྱུན་གྱི་ཐང་གའི་བྲིས་རྒྱུན་ཡོད་པ་ཞིག་དང་། ཐང་བྲིས་པ་སྐྱེད་སྲིང་བྱེད་མི་དང་བོད་དང་རྒྱ་ནག་ནང་ཁོང་གི་སྒྱུ་རྩལ་ཐང་བྲིས་ལ་སྐད་གྲགས་ཆེན་པོ་ཡོད་པའི་སྐོར་སོགས་བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གདའ། ཐང་བྲིས་སྒྱུ་རྩལ་བ་གདུགས་དཀར་ལགས་ནས་ལོ་ན་7་ཙམ་ནས་བཟུང་སྟེ་ཐང་བྲིས་སྒྱུ་རྩལ་ལ་སློབ་གཉེར་བྱས་ཏེ། འདས་པའི་ལོ་ངོ་70་ལྷག་གི་རིང་ལ་བོད་མདོ་དབུས་ཁམས་གསུམ་གྱི་དགོན་སྡེ་ཁག་ཏུ་ཞལ་ཐང་བཞེངས་སྐྲུན་དང་ཐང་བྲིས་སྒྱུ་རྩལ་སློབ་མ་230་ལྷག་གསོ་སྐྱོང་བྱས་ཡོད་པ་དང་། ཐེངས་འདི་ལ་ཁོང་སྐུ་གཤེགས་པའི་གནས་ཚུལ་རྒྱ་ནག་གཞུང་འབྲེལ་ཀྲུང་དབྱང་རླུང་འཕྲིན་བརྙན་འཕྲིན་ཁང་གིས་སྤེལ་བའི་ནང་། སློབ་དཔོན་ཆེན་མོ་གདུགས་དཀར་མཆོག་སྐུ་གཤེགས་པ་ནི་བོད་ཀྱི་བཟོ་རྩལ་མཛེས་རྩལ་ལས་རིགས་ཀྱི་གྱོང་གུན་ཚབས་ཆེ་ཞིག་ཡིན་པ་སོགས་བཀོད་གདའ། ཐང་བྲིས་སྒྱུ་རྩལ་བ་ཆེན་མོ་གདུགས་དཀར་ལགས་ནི་སྤྱི་ལོ་1942་ལོ་ལ་ད་ལྟ་རྒྱ་ནག་གཞུང་གིས་བཅད་བགོས་བྱས་པའི་མཚོ་སྔོན་ཞིང་ཆེན་རེབ་གོང་དུ་འཁྲུངས་པ་དང་། ཁོང་གི་ཐང་བྲིས་སྒྱུ་རྩལ་ལ་ཐུན་མོང་མ་ཡིན་པའི་ལག་རྩལ་གྱིས་མི་ཚེ་ཧྲིལ་པོ་ཐང་བྲིས་སྒྱུ་རྩལ་དེ་བཏང་ཡོད་པ་རེད་གདའ། མཚོ་སྔོན་ཞིང་ཆེན་མི་དམངས་སྲིད་གཞུང་གི་དྲ་རྒྱའི་སྟེང་གནས་ཚུལ་སྤེལ་བའི་ནང་། སློབ་དཔོན་གདུགས་དཀར་མཆོག་གིས་རེབ་གོང་གུང་ཐང་གི་འབྲི་བཞེངས་ལག་རྩལ་རྒྱུན་འཛིན་གནང་བ་དང་ཆབས་ཅིག་ས་གནས་ཁག་གི་ནང་བསྟན་རི་མོའི་སྒྱུ་རྩལ་གྱི་སྙིང་བཅུད་བསྡུ་ལེན་གྱིས་ཀུན་གྱི་ལེགས་ཆ་ཚུལ་བཞིན་དང་དང་ལེན་གནང་བ། འབུར་བཞེངས་སོགས་ཀྱི་རྩལ་ཐབས་ལག་ལེན་གནང་ནས་བསྐྱེད་པའི་རེབ་གོང་ཐང་གའི་འབྲི་བཞེངས་ཐད་གསར་འབྱེད་ཀྱི་མཛད་རྗེས་བཞག་ཡོད་པས། ཐེངས་འདི་ལ་ཁོང་འདས་གྲོངས་སུ་སོང་བ་དེས་སྒྱུ་རྩལ་གྱི་མི་བོ་ཞིག་ང་ཚོ་དང་ཁ་བྲལ་བའི་མྱ་ངན་གྱིས་གཟིར་ནས་ཡོད་པའི་སྐོར་སོགས་བཀོད་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་པ་ལས་བརྟེན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་ནང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྤྱི་ཚེས་5་ཉིན་རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཐུན་མོང་གི་གོ་སྒྲིག་ཐོག་ཨེ་ཤ་ཡ་ནང་པའི་ལྷན་ཚོགས་ཐེངས་དང་པོ་དེ་ཚུགས་ཡོད་པའི་སྐོར་ཨ་སྒྲོལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ནང་རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཐུན་མོང་གི་གོ་སྒྲིག་གི་ཐོག་ཨེ་ཤེ་ཡ་ཡི་ནུས་ཤུགས་ཆེ་རུ་གཏོང་བ་ལ་ནང་པའི་སངས་རྒྱས་པ་ཡི་ཆོས་ཀྱི་བྱེད་སྒོ་ཞེས་པའི་བརྗོད་གཞི་ཡི་ཐོག་གི་ཨེ་ཤེ་ཡ་ཡི་ནང་པའི་ལྷན་ཚོགས་ཐེངས་དང་པོ་དེ་ཚོགས་ཡོད་པ་རེད། དེ་ཡི་སྐོར་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་ཕྱི་ཚེས་22་ཀྱི་ཉིན་འདི་ག་རླུང་འཕྲིན་ཁང་ལ་ཐེངས་འདིའི་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོ་ཡི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྱི་སྲིད་འཛིན་མཆོག་གིས་དབུས་པའི་གི་རྒྱ་གར་རིག་གཞུང་ལྷན་ཁང་གི་བློན་ཆེན་དང་། གྲངས་ཉུང་མི་རིགས་ལས་དོན་ཁང་གི་བློན་ཆེན་སོགས་མཉམ་ཞུགས་གནང་ཡོད་པ་མ་ཟད། ཨེ་ཤེ་ཡ་ཡི་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་གི་ནང་བསྟན་ཆོས་བརྒྱུད་ཀྱི་བླ་ཆེན་དང་མཁས་དབང་སོགས་ཁྱོན་བསྡོམས་མི་གྲངས་500་ལྷག་ཙམ་ཞིག་ཚོགས་བཅར་གནང་ཡོད་པའི་གི་སྐོར་ངོ་སྤྲོད་གནང་དོན་ལ། ད་ཨེ་ཤེ་ཡ་གཙོ་བོར་གྱུར་པའི་རྒྱལ་ཁབ་30་ཙམ་ནས་ཨ་ནི་ཕྱི་རྒྱལ་གྱི་མི་སྣ་ཕལ་ཆེར་150་ཉེ་འཁོར་ཅིག་འོ་དེ་འདྲས་ཅིག་ཕེབས་ཡོད་རེད། ད་དེའི་སྒང་ལ་ཨ་ནི་རྒྱ་གར་གྱི་མི་སྣ་ཁྱོན་མང་པོ་བྱས་ནས་དུས་ཚོད་ཁྱོན་བསྡོམས་ནས་ཁ་སང་ད་ང་ཚོ་ཚོགས་ཆེ་ཤོས་སྒང་ལ་ཕལ་ཆེར་མི་500་འཛོམས་ཀྱི་མེད་འགྲོ་བསམ་བསམ་འདྲ་ཅིག་ཡོང་གི་འདུག་ཨ་ནི་འདིའི་ནང་ལོགས་ལ་ད་བླ་ཆེན་གྱི་ཁོངས་གཏོགས་བརྩིས་པ་ཡིན་ན་ད་ང་རང་ཚོ་བོད་པའི་དེ་བླ་ཆེན་གྱི་ཁོངས་གཏོགས་ད་དབུ་ཁྲིད་གྲགས་ཅན་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ། ཨ་ནི་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་མཆོག་སྤྲུལ་རིན་པོ་ཆེ། ཨ་ནི་དེ་ནས་ད་ལྟ་བཀའ་རྙིང་གི་ད་ལྟ་མི་འགྱུར་རིན་པོ་ཆེ། འོ་ད་དེ་ནས་ཨ་ནི་ད་ལྟ་བོན་གྱི་སྨན་རི་ཁྲི་འཛིན་ཁོ་རང་ཚོ་ཕེབས་གནང་ཡོད་རེད། ད་དེ་ནས་ཕྱིའི་རྒྱལ་ཁབ་ནས་བྱས་པ་ཡིན་ན་ཝི་ཡེད་ནམ་གྱི་ད་ནང་པའི་དབུ་ཁྲིད། དེ་ནས་འབར་མ་གི་ནང་པའི་དབུ་ཁྲིད། དེ་ནས་ད་ལྟ་ཤྲི་ལང་ཀ་གི་ནང་པའི་དབུ་ཁྲིད། དེ་ནས་ཀམ་བོ་ཌི་ཡ། ཐའི་ལེན་ཌ། དེ་ནས་ད་དེ་ཚོ་དབུ་ཁྲིད་དེ་གས་དེ་ཕེབས་ཡོད་རེད། བལ་ཡུལ་ཡོད་རེད། འབྲུག་ཡོད་རེད། དེ་ནས་ཡང་ཅིག་རྒྱལ་ཁབ་གཞན་དག་དེ་ཚོ་ནས་ཡང་སྐུ་ཚབ་ཅིག་ཕ་གི་མང་པོ་ཕེབས་ཡོད་རེད། རྒྱལ་ཁབ་གཞན་དག་སོ་སོ་གི་ཅིག་ནང་པའི་སྤྱི་ཚོགས་ཀྱི་སྐུ་ཚབ་བྱས་ནས་ད་དེ་འདྲས་མང་པོ་ཕེབས་ཡོད་རེད། ཡང་ལྷན་ཚོགས་དབུ་འབྱེད་མཛད་སྒོ་ཡི་ཐོག་རྒྱ་གར་གྱི་སྲིད་འཛིན་མཆོག་དང་དེ་མིན་གྱི་འབྲེལ་ཡོད་མི་སྣ་ཀྱང་ཕེབས་ཡོད་སྐོར་ཁོང་གིས་མུ་མཐུད་དེ་འགྲེལ་བརྗོད་གནང་དོན་ལ། ཁ་སང་ཅིག་ཕ་གི་མཛད་སྒོའི་ཚོགས་ཐེངས་དེ་ལ་ཨ་ནི་མཛད་སྒོའི་ཚོགས་ཐེངས་ཀྱི་དབུ་འབྱེད་ལ་ཡ་ཨ་ནི་རྒྱ་གར་གྱི་ སྲིད་འཛིན་ལྕམ་སྐུ་དྲོ་པ་ཏི་མུར་མུ་མཆོག་ཕེབས་པ་རེད། ཁོང་མཛད་སྒོའི་ཚོགས་ཐེངས་ཀྱི་དབུ་འབྱེད་ཚོགས་ཐེངས་ཀྱི་སྐུ་མགྲོན་གྱི་གཙོ་བོ་བྱས་ནས་ཁོང་ཕེབས་པ་རེད། འདི་མཉམ་དུ་དམིགས་བསལ་སྐུ་མགྲོན་ལ་ཡ་རྒྱ་གར་གྱི་རིག་གཞུང་ལྷན་ཁང་གི་བཀའ་བློན་ཨ་ནི་ག་རེ་ཟེར་ག་ཇེན་དར་སིང་ཤེ་ཁ་ཝཏ་སྐུ་ངོ་ཁོང་རང་དང་ད་ག་ནང་བཞིན་གྲངས་ཉུང་མི་རིགས་ཀྱི་ལས་དོན་སྒྲུབ་མཁན་གྱི་ལྷན་ཁང་གི་ཨ་ནི་བཀའ་བློན་སྐུ་ངོ་ཀི་རན་རི་ཇི་ཇུ་མཆོག་ད་ཁོང་རྣམ་པ་གཉིས་ཕེབས་ཡོད་རེད། བྱས་ཙང་ད་ཅིག་ཕ་གིའི་གནད་ཡོད་མི་སྣ་དང་ཆོས་ཕྱོགས་ཀྱི་དབུ་ཁྲིད། དེ་ནི་ད་ག་ནང་བཞིན་ད་རྒྱ་གར་གྱི་ནང་ལོགས་ནས་ད་ང་རང་ཚོ་བོད་བརྒྱུད་ནང་བསྟན་ཙམ་མ་ཡིན་པའི་ཡང་ཅིག་ཕ་གིའི་ལྷོ་བརྒྱུད་ནང་བསྟན་ད་ལྟ་གནས་བརྟན་སྡེ་པའི་གི་ཁོངས་གཏོགས་ཀྱི་ཨ་ནི་དགེ་འདུན་དགེ་སློང་གནད་ཡོད་མང་པོ་ཕེབས་ཡོད་རེད། ཨ་ནི་བྱས་ཙང་ཡང་ཕྱོགས་མཐའ་ཁག་ནས་རྒྱ་གར་ནང་རྒྱ་གར་གྱི་ཡང་ནང་པའི་ཅིག་མི་མང་གནད་ཡོད་ཅིག་ཕ་གིའི་ཤེས་ཡོན་ཅན་དང་ཨ་ནི་ནང་ཆོས་དང་འབྲེལ་བའི་དམིགས་བསལ་གྱི་ཕྱག་ལས་གནང་མཁན་འོ་འདི་འདྲའི་གང་ལ་གང་འཚམ་ཕེབས་ཡོད་རེད། ཡང་ད་ཐེངས་ཀྱི་ཨེ་ཤེ་ཡ་ཡི་ནང་པའི་ལྷན་ཚོགས་དེ་བཞིན་འཚོགས་དགོས་པའི་རྒྱུ་མཚན་ཇི་ཡིན་གྱི་སྐོར་ཁོང་གིས། ད་འདས་པའི་ལོ་གང་ལ་གང་འཚམ་གྱི་རིང་ལ་ཨེ་ཤེ་ཡའི་གླིང་ཕྲན་འདི་གང་ལ་གང་འཚམ་ཅིག་གི་ཞི་བདེ་ལྷིང་འཇགས་ཡོད་བསྡད་མཁན་གྱི་སྤྱི་ཚོགས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ཞི་བདེ་ལྷིང་འཇགས་ཡོད་བསྡད་པ་འདི་ཅིག་རིན་ཐང་ཅན་དུ་བརྩིས་ནས་ངོ་འཕྲོད་ནས་ཨ་ནི་ང་ཚོ་ད་དུང་ཡིན་ན་མུ་མཐུད་ནས་ཨ་ནི་ཅིག་གི་ཞི་བདེ་ལ་ཡ་དོ་ཕོག་མེད་པ་དང་ཨ་ནི་ཞི་བདེ་ལྷིང་འཇགས་ཅིག་མུ་མཐུད་གནས་ཐབས་ལ་ཡ་ག་རེ་བྱེད་དགོས་ཀྱི་ཡོད་མེད། ད་དེ་ལྟ་ཙམ་མ་ཡིན་པའི་ཨ་ནི་རྒྱལ་ཁབ་སོ་སོའི་ནང་ལོགས་ཀྱི་ནང་ཆོས་ཀྱི་གནས་སྟངས་ག་འདྲ་ཡོད་མེད། ད་དེ་འདྲའི་གི་ཅིག་ཕན་ཚུན་གླེང་སློང་བྱེད་ཡ་དང་ཅིག་ཕན་ཚུན་གོ་རྟོགས་སྤེལ་རེས་བྱེད་ཡ་དང་དེ་དང་འབྲེལ་བའི་སྒོ་ནས་གནས་ཚུལ་ཁ་ཤས་ག་རེ་ཡོང་གི་ཟེར་ན། ད་སྤྱི་ཡོངས་ཀྱི་གནས་ཚུལ་གཅིག་ལ་ཨེ་ཤེ་ཡའི་རྒྱལ་ཁབ་མང་པོ་ནང་ད་ནང་པའི་གི་གྲངས་འབོར་དེ་ཉུང་རུ་འགྲོ་གི་ཡོད་པའི་ཚོར་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་ཡིན་དང་མ་ཡིན་དེའི་ཐོག་ལ་ཅིག་ཕར་ཚུར་གནས་ཚུལ་བསམ་ཚུལ་ཕན་ཚུན་བརྗེ་ལེན་བྱེད་ཡ་དང་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་ད་ཡང་ཨེ་ཤེ་ཡའི་རྒྱལ་ཁབ་ཁ་ཤས་ནང་ནང་པའི་མི་འབོར་དེ་གྲངས་ཀ་གོང་འཕེལ་དུ་འགྲོ་ཡ་ཅིག་ཡོང་གི་འདུག་བྱས་ཙང་དེ་ཚོའི་གི་རིགས་ཡང་ཁོ་ཅིག་འགྱུར་ལྡོག་དེ་འདྲ་ཡོང་ཡ་དེ་རྒྱུ་རྐྱེན་ག་རེ་རྐྱེན་གྱིས་ཡོང་གི་འདུག་ད་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཕན་ཚུན་བགྲོ་གླེང་བྱས་ནས་ཕན་ཚུན་གཅིག་ཕན་གཅིག་གྲོགས་བྱས་ནས་གནས་ཚུལ་ཡ་གོ་རྟོགས་སྤེལ་རེས་བྱེད་ཡ་ལ་ཕན་ཐོགས་ཅིག་གལ་ཆེན་པོ་ཡོད་བསྡད་པ་ཞིག་ཆགས་ཀྱི་ཡོད་རེད། ཡང་ད་རེས་ལྷན་ཚོགས་དེ་ཡི་བརྗོད་གཞི་ནི་ཨེ་ཤེ་ཡ་ཡི་ནུས་པ་ཆེ་རུ་གཏོང་བ་ལ་ནང་པ་སངས་རྒྱས་པ་ཡི་ཆོས་ཀྱི་བྱེད་སྒོ་ཞེས་བཞག་དགོས་དོན་གྱི་སྐོར་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་དེ་འདྲ་གསུངས་ཡོད་པ་རེད། ང་ཚོའི་གི་ཚོགས་འདུ་འཚོགས་ཡ་དེ་གི་ཅིག་དོན་སྙིང་དེ་དང་འབྲེལ་བ་ཡོད་བསྡད་པ་དེ་འདྲའི་ཅིག་ང་ཚོས་ག་དུས་ཡིན་ན་ད་འཚོལ་སྒྲུབ་བྱེད་དགོས་ཀྱི་ཡོད་རེད། འདི་འཚོལ་སྒྲུབ་བྱེད་པའི་རིམ་པའི་ནང་ལོགས་ལ་ད་འདི་ཨ་ནི་འོས་ཤིང་འཚམས་པ་འདི་རག་པ་རེད། ད་ཨེ་ཤེ་ཡ་འདི་ད་འདས་པའི་ལོ་གང་ལ་གང་འཚམ་གྱི་ནང་ལོགས་ལ་ཡ་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ཅིག་ཡར་རྒྱས་མགྱོགས་ཚད་མཐོ་པོ་ཡོད་པ་ཆགས་བསྡད་མཁན་གྱི་རྒྱལ་ཁབ། ཨ་ནི་ད་ག་ནང་བཞིན་འཛམ་བུ་གླིང་སྤྱིའི་གི་ཅིག་ཕ་གིའི་དཔལ་འབྱོར་དང་འཛུགས་སྐྲུན་དང་ཨ་ནི་དེ་འདྲས་མང་པོ་ཅིག་ལ་ཡ་ཅིག་གཡོ་འགུལ་བཏང་ཐུབ་ཡ་གི་ནུས་པ་ཅིག་ཞེ་པོ་ཅིག་ཆེན་པོ་ཡོད་བསྡད་མཁན་གྱི་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཡིན་དུས་ཙམ་པ་ལ་ད་དེ་ལ་ཡ་ཨ་ནི་དེ་འདྲའི་ཆགས་ཡ་དེ་ལ་ཡ་ཨ་ནི་ཨེ་ཤེ་ཡའི་གི་རྒྱལ་ཁབ་དེ་ཚོ་ཐུན་མོང་གི་ཆོས་དང་རིག་གཞུང་གི་ཏན་ཏན་དེ་ལ་ཡ་ཨ་ནི་ཤེད་ཤུགས་ཡོད་པ་དང་དེ་ལ་ཡ་ཨ་ནི་ཅིག་གི་ནུས་པ་སྟོན་གྱི་ཡོད་པ་འདི་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་གཞི་ལ་བཞག་ནས་ད་ང་ཚོ་བརྗོད་ཚིག་འདི་ཨ་ནི་ཅིག་ཕ་གིའི་ཞབས་འདེགས་བསྒྲུབས་ཡོད་པ་ཅིག་ཡིད་ཆེས་བྱས་ནས་ད་འདི་ད་ལྟ་བརྗོད་གཞི་བཞག་སྟངས་འདི་འདུག་སེ་བཞག་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་འདི་སྙན་སྒྲོན་གོང་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་ཉན་པར་བཀའ་དྲིན་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། དཔལ་འབྱོར་གྱི་ངོ་རྒོལ་ལས་འགུལ་རྒྱ་ནག་ཁྱོན་ཡོངས་སུ་ཇེ་མང་འགྲོ་བཞིན་པའི་སྐབས་དེ་ལ་མི་རེའི་གཞི་ཁྱོན་ལ་བལྟོས་ན་བོད་ནང་ངོ་རྒོལ་མང་ཤོས་ཆགས་ཡོད་པ་རེད་གདའ། བོད་དེ་རྒྱ་ནག་ནང་མི་འབོར་གྱི་བསྡུར་ཚད་ལ་གཞིགས་ན་ངོ་རྒོལ་ལས་འགུལ་མང་ཤོས་ཀྱི་ས་ཁུལ་ཞིག་ཏུ་གྱུར་ཡོད་ཚུལ་རང་དབང་ཁང་པའི་ཞིབ་འཇུག་པ་ཀེ་ཝིན་སི་ལེ་ཊན་ལགས་ཀྱིས་སྣེ་ཁྲིད་པའི་ཞིབ་འཇུག་སྙན་ཐོའི་ནང་འདི་ལྟར་འཁོད་གདའ། རང་དབང་ཁང་པའི་ཞིབ་འཇུག་སྙན་ཐོའི་ནང་མུ་མཐུད་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་ས་ཁུལ་ནང་གཞུང་དང་ལྟ་སྤྱོད་མི་མཐུན་པའི་ལས་འགུལ་ཐེངས་25དང་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་མིན་པའི་ས་ཁུལ་ནང་བོད་མིས་སྣེ་ཁྲིད་པའི་གཞུང་དང་ལྟ་སྤྱོད་མི་མཐུན་པའི་ལས་འགུལ་ཐེངས་55བྱུང་ཡོད་པ་དེས་རྒྱ་ནག་དམར་ཤོག་གཞུང་གི་སྲིད་བྱུས་ལ་རང་བཞིན་གྱི་ངོ་རྒོལ་འབྱུང་བཞིན་ཡོད་པ་མཚོན་བཞིན་ཡོད་ཅེས་གསལ་སྟོན་གནང་གདའ། གནས་ཚུལ་དེས་བོད་འདི་རྒྱ་ནག་གཞུང་གི་དྲག་གནོན་དང་ངོ་རྒོལ་གྱི་འཐབ་རྩོད་ཁྲོད་དུ་གལ་གནད་ཆེན་པོ་ཡིན་པ་མངོན་གསལ་དོད་པོ་བཟོས་ཡོད་པ་དང་། རང་དབང་ཁང་པས་དབྱེ་ཞིབ་བྱས་པ་ལྟར་ན་ངོ་རྒོལ་གྱི་རྦ་རླབས་འཕྱུར་བཞིན་པའི་ཁྲོད་དུ་བོད་མི་མང་གིས་གལ་ཆེའི་ནུས་པ་འདོན་བཞིན་ཡོད་པ་གསལ་སྟོན་གནང་གདའ། ཡང་ཨ་རི་ནིའུ་ཡོག་གི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་ལིའུ་ཞུ་བས་ཨ་རི་ནིའུ་ཡོག་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་དུས་དེབ་ནང་རྒྱ་ནག་གི་གནད་དོན་དང་འབྲེལ་བའི་གནས་ཚུལ་བཀོད་སྤེལ་བྱས་པར་དམ་དྲག་བྱེད་བཞིན་པའི་སྐྱོན་བརྗོད་ཡོང་བཞིན་པ་དེའི་ཐོག་གཙུག་ལག་སློབ་གྲྭ་དེས་ཞིབ་དཔྱོད་བྱེད་དགོས་པའི་དགོས་འདུན་བཏོན་གདའ། དེའང་ཨ་རི་ནིའུ་ཡོག་གི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་ལིའུ་ལགས་དང་གཞན་ནིའུ་ཡོག་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཁག་ཞིག་གིས་ཨ་རི་ནིའུ་ཡོག་གཙུག་ལག་སློབ་གྲྭ་ཆེན་མོའི་Springer Nature་ཟེར་བའི་དུས་དེབ་ཡོངས་གྲགས་ཅན་དེས་པར་འགྲེམས་བྱས་པའི་ཨ་སྒོར་ཌོ་ལར་ས་ཡ་2་དང་700,000་ཙམ་གྱི་དངུལ་འབོར་གྱི་གན་རྒྱ་བཞག་ཡོད་པའི་གནད་དོན་དང་འབྲེལ་རྒྱ་ནག་གཞུང་གི་གནོན་ཤུགས་འོག་རྒྱ་ནག་གཞུང་ལ་གནོད་པའི་གནས་ཚུལ་བཀོད་སྤེལ་བྱས་པར་དམ་དྲག་བཀག་སྡོམ་བྱེད་བཞིན་པ་དེའི་ཐད་ཞིབ་དཔྱོད་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད་གདའ། དེའང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་ལིའུ་ལགས་ཀྱིས་ཡིག་ཐོག་ཏུ་བྲིས་གནང་བའི་ནང་ལ། ཚོང་ལས་ཁང་དེའི་ཐོག་ནས་བོད་ཐེ་བའི་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གཞུང་ལ་ཚོར་བ་སྐྱེན་པའི་གནས་ཚུལ་བཀོད་སྤེལ་བྱས་པ་འགོག་ཐབས་བྱེད་བཞིན་པའི་སྐྱོན་བརྗོད་བྱེད་བཞིན་པའི་གནས་ཚུལ་དེའི་ཐད་སེམས་འཚབ་ཆེན་པོ་ཡོད་པ་མ་ཚད། ཚོང་ལས་ཁང་དེས་དབང་ཆ་གཅིག་འཛིན་བྱེད་པའི་བྱེད་སྟངས་དེའི་ཐོག་ནས་དམ་དྲག་བྱེད་བཞིན་ཡིན་པ་ཞིག་ཡིན་པ་དེའི་ཐད་སེམས་འཚབ་ཆེན་པོ་བྱེད་དགོས་པ་ཞིག་ཡིན་པ་འགྲེལ་བརྗོད་གནང་གདའ། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དེ་དག་གི་དགོས་འདུན་ལ་རྒྱབ་སྐྱོར་ཞུ་མི་ཚོས་ཟེར་ན། ཤེས་ཡོན་དང་འབྲེལ་བའི་དུས་དེབ་པར་སྐྲུན་ཁང་དེ་དག་གིས་དམ་དྲག་བྱས་པའི་གནད་དོན་དེ་དག་གིས་བོད་མིའི་ཆོས་དང་རིག་གཞུང་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་སྐོར་ལ་གནས་ཚུལ་བཀོད་སྤེལ་དང་ཉམས་ཞིབ་བྱས་པ་བཅས་ཀྱི་ཐད་ལ་དབུགས་སུབ་གཏོང་བ་ལྟ་བུ་ཆགས་ཀྱི་ཡིན་པའི་ཉེན་བརྡ་བཏང་གདའ། ཡིན་ནའང་ཨ་རིའི་ནིའུ་ཡོག་གཙུག་ལག་སློབ་གྲྭ་ཆེན་མོའི་ངོས་ནས་གྲོས་ཚོགས་ཀྱི་འཐུས་མིས་ཞིབ་དཔྱོད་བྱེད་དགོས་པའི་དགོས་འདུན་བཏོན་པ་དེ་ལ་ད་ལྟ་ལན་འདེབས་གང་ཡང་བྱས་མེད་པའི་གནས་ཚུལ་ཐོན་གདའ། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཡོ་རོབ་དང་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ལ་གདོང་ལེན་གནང་ཚུལ་སྐོར་གོ་རྟོགས་སྤེལ་བཞིན་རེད་གདའ། དེའང་སྤྱི་ཟླ་9་པའི་ཟླ་མཇུག་ནས་སྤྱི་ཟླ་11་པའི་ཚེས་10་བར་གྱི་བདུན་ཕྲག་བདུན་རིང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཡོ་རོབ་ཀྱི་ས་ཁུལ་མང་པོ་ཞིག་ཏུ་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་བཞིན་པའི་སྐོར་ལ་གོ་རྟོགས་སྤེལ་རྒྱུའི་ལས་འགུལ་སྤེལ་བཞིན་ཡོད་པ་དང་། ལས་འཆར་དེའི་ཁྲོད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་དང་རྩིས་པ་ཕུར་བུ་སྒྲོལ་མ་ལགས་རྣམ་གཉིས་ནས་ས་ཁུལ་དེ་དག་གི་གྲོས་ཚོགས་ཀྱི་འཐུས་མི་སོགས་གནད་ཡོད་མི་སྣ་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྤེལ་བཞིན་པའི་སྐོར་སྙན་སེང་ཞུས་ཡོད་པ་རེད་གདའ། ད་རེས་སྤྱི་ཚེས་21་ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དྲ་ཐོག་གནས་ཚུལ་སྤེལ་བ་ལྟར་ན། ལས་འཆར་དེའི་ཆ་ཤས་སུ་ལྟེ་གནས་ཁང་དེ་ཉིད་ནས་ཧྥ་རན་སི་དང་ཛུ་རིག་འབར་ལིན། ལོན་ཌོན་བཅས་སུ་གནས་བཞུགས་བོད་མི་རྣམས་ལ་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྤེལ་བཞིན་པ་ལ་གདོང་ལེན་གནང་ཚུལ་གྱི་ལམ་སྟོན་ཟབ་སྦྱོང་གནང་གདའ། སྐབས་དེ་ལ་ས་ཁུལ་དེ་དག་སོ་སོའི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་བོད་དོན་ཞུ་གཏུག་ཚན་པ་སོགས་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་མི་མི་ཉུང་བ་ཞིག་ནས་མཉམ་ཞུགས་གནང་ཡོད་པའི་སྐོར་སོགས་བཀོད་གདའ། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་མཐའ་མཚམས་ས་འབྲེལ་ཡིན་པའི་རྒྱ་གར་ལ་དྭགས་དང་བལ་ཡུལ་བཅས་སུ་གནས་སྡོད་བྱེད་བཞིན་པའི་ཁོར་ཡུག་དོན་གཉེར་བ་མི་གྲངས་11་ལ་ཨ་རིའི་ནང་དུས་ཐུང་གི་ཚོང་ལས་དང་འབྲེལ་བའི་ཟབ་སྦྱོང་ཆེད་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རོགས་སྐྱོར་དང་ཨ་རིའི་ནིའུ་ཡོག་གི་ཀོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་གོ་སྒྲིག་འོག་ཨ་རིའི་ནང་དངོས་སུ་ཡོང་རྒྱུའི་གོ་སྐབས་ཐོབ་ཡོད་པའི་སྐོར་ལ་དྭགས་ལྕོག་ལམ་སར་བོད་མིའི་གཞིས་སྒར་ཨང་དང་པོའི་ནང་བཞུགས་བཞིན་པ་རིག་འཛིན་ཚེ་རིང་ལགས་སུ་ཕྲན་ཚེ་དབང་ནོར་བུས་བཅར་འདྲི་ཞུས་པ་དེ་གསན་རོགས། དེ་ནི་ཁོར་ཡུག་ལ་མི་གནོད་པ་དང་རྫས་ལུད་ལ་བརྟེན་མི་དགོས་པའི་ཐོག་ནས་ཁོར་ཡུག་དོ་མཉམ་དུ་གནས་པ་ལ་ཕན་པའི་ཞིང་འབྲོག་གི་ཚོང་ལས་ལ་ཞུགས་བཞིན་པའི་བོད་ཀྱི་མཐའ་མཚམས་དང་ས་འབྲེལ་ཡིན་པའི་རྒྱ་གར་གྱི་ལ་དྭགས་དང་བལ་ཡུལ་དུ་གནས་སྡོད་མཛད་བཞིན་པའི་བོད་མི་11་ལ་ཨ་རིའི་ནང་དུས་ཐུང་གི་ཚོང་ལས་དང་འབྲེལ་བའི་ཟབ་སྦྱོང་གི་ཆེད་དུ་ཨ་རིའི་ནང་དངོས་སུ་ཡོང་རྒྱུའི་གོ་སྐབས་ཐོབ་ཡོད་པ་རེད་གདའ། དེ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་བཅས་ཀྱི་མཐུན་འགྱུར་རོགས་སྐྱོར་གྱི་ཐོག་ནས་བྱུང་བ་ཞིག་ཡིན་པ་རེད་གདའ། དེ་ནི་གནས་ཚུལ་དེ་དང་འབྲེལ་བའི་སྐོར་ཨ་རིའི་ནང་ཟབ་སྦྱོང་དེའི་ནང་ཕེབས་པ་དང་དུས་རྒྱུན་དུ་རྒྱ་གར་གྱི་ལ་དྭགས་ལྕོག་ལམ་སར་བོད་མིའི་གཞིས་སྒར་ཨང་དང་པོ་ནས་ཡིན་པ་རིག་འཛིན་ཚེ་རིང་ལགས་སུ་བཅར་འདྲི་ཞུས་པ་དེ་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་སྙན་སྒྲོན་ཞུ་རྒྱུ་ཡིན། རིག་འཛིན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་ལ་དེ་ནས་ད་རེས་རིག་འཛིན་ཚེ་རིང་ལགས་ཁྱེད་དང་བུ་མོ་གཅིག་ན་གཞོན་ཚོང་ལས་འདྲ་མིན་གཉེར་བཞིན་པ་དེ་ནས་11་ཙམ་བོད་དང་ས་འབྲེལ་གྱི་མཐའ་མཚམས་ཀྱི་ས་ཁུལ་ལ་དྭགས་དང་བལ་ཡུལ་རྡ་རམ་ས་ལ་ལ་སོགས་པ་ནས་ད་ཅིག་ཨ་རིའི་ནང་ལོགས་ལ་དམིགས་བསལ་ཅིག་སོ་སོའི་ལས་རིགས་དང་འབྲེལ་བའི་ཐོག་ནས་ཅིག་ཁོར་ཡུག་ལ་མི་གནོད་པའི་ཕྱག་ལས་གནང་སྟངས་དང་འབྲེལ་བའི་ཐོག་ལ་དམིགས་བསལ་ཅིག་སློབ་སྦྱོང་གནང་ཡག་གི་གོ་སྐབས་ཅིག་རག་ཡོད་པ་དེ་འདྲ་ཅིག་གོ་སོང་། དེ་བྱེད་དུས་ཐོག་མ་དེ་ལ་ཁྱེད་ཀྱི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཅིག་དང་ཁྱེད་ཀྱིས་ད་ཅིག་ལ་དྭགས་ལ་བཞུགས་པའི་སྐབས་ལ་ཁོར་ཡུག་ལ་མི་གནོད་པའི་གི་ཅིག་ཕྱག་ལས་འདྲ་བོ་ག་རེ་གནང་གི་ཡོད། འོ་དེའི་སྐོར་ལ་ཐོག་མ་དེ་ལ་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་ཞུ་ཡ་ཡིན། ལགས་སོ། དེ་བཞིན་དུ་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ངའི་མིང་ལ་རིག་འཛིན་ཚེ་རིང་བྱས། ཨ་ནི་གཞིས་ཆགས་ད་ལྟ་ལ་དྭགས་ཀྱི་ཨ་ནི་ཁོངས་སྡེ་ཤོག་དང་པོ་ནང་ཡིན། ཨ་ནི་ད་ལྟ་ངའི་གི་ཨ་ནི་ཉམས་མྱོང་ཞིང་ལས་སྒང་ལ་ཨ་ནི་ཉམས་མྱོང་ག་རེ་ཡོད་ཞུ་བ་རེད་ན། 2006་ལོ་ལ་ཨ་ནི་ང་ད་ལྟ་ཨི་ཟི་རལ་ལ་ཨ་ནི་རྫས་ལུད་མེད་པའི་གི་ཟས་བཏབ་པའི་སྒང་ལ་ཨ་ནི་སྦྱོང་བརྡར་ཞིག་ཐོབ་སོང་། 2006་ལོ་ལ་ཨ་ནི་དེ་རྗེས་ལ་ང་རང་ལ་དྭགས་སླེབས་བྱས་ཡང་དེ་ཨ་ནི་སོ་སོ་གི་གཞིས་ཆགས་ནང་ལ་ཨ་ནི་རྫས་ལུད་མེད་པའི་ཞིང་ཚལ་རིགས་བཏབ་པའི་དེ་འདྲའི་སྒང་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་བྱས། 2020་ལོ་ལ་ཨ་ནི་མི་མང་གི་མདུན་ལ་ཡོང་བྱས་ཨ་ནི་མི་མང་ལ་ཕན་ཐོགས་ཡ་ཐོག་གོ་རྟོགས་སྤེལ་ཡ་རེད། ཨ་ནི་སྦྱོང་བརྡར་སྤེལ་ཡ་རེད། ཨ་ནི་དེ་རྫས་ལུད་མེད་པ་དེ་ང་རང་ཚོ་གི་ལུས་འཕྲོད་བསྟེན་སྒང་ལ་ག་ཚོད་ཅིག་གལ་ཆེན་པོ་ཡོད་མེད་དེ་འདྲའི་སྒང་ལ་གོ་རྟོགས་ཤུགས་ཆེན་པོ་ཞིག་སྤེལ་ཐུབ་སོང་། ཨ་ནི་ཉེ་ཆར་རང་ང་རང་དེ་ལ་ཨ་ནི་ནིའུ་ཡོག་ལ་ང་ཚོ་མི་11་ཞིག་ལ་དྭགས་ནས་མི་བདུན་བྱས། ཨ་ནི་རྡ་རམ་ས་ལ་ནས་མི་གཉིས་བྱས། ནེ་པཱལ་ནས་མི་གཉིས་བྱས། ང་ཚོ་མི་11་ལྷག་ཞིག་དེ་ལ་ང་ཚོ་ཨ་ནི་སོ་སོའི་གི་ཨ་ནི་ཚོང་ལས་སྒང་ལ་དེ་ཨ་རི་ལ་སླེབས་བྱས་ནས་ཨ་ནི་ཡང་ཁོ་ཚོ་དེ་འདྲའི་སྒང་ལ་ཨ་རིའི་མི་མཉམ་དུ་ལ་འབྲེལ་བ་ཤུགས་ཆེན་པོ་བྱས། ཨ་ནི་སྤྲོ་འཆམ་དང་མཉམ་དུ་ལ་སློབ་སྦྱོང་བྱ་ཡག་གི་དེ་འདྲའི་གོ་སྐབས་ཡག་པོ་ཞིག་རག་སོང་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ད་རེས་ད་ཁྱེད་གཙོས་པའི་དེ་ནས་བུ་མོ་11་ད་ཨ་རིའི་ནང་ལ་ཕེབས་ཡག་གི་ཨ་ནི་དམིགས་བསལ་གོ་སྐབས་དེ་ག་འདྲ་བྱས་ནས་ཐོབ་ཡོད་ད། ཨ་ནི་ཡང་ད་རེས་ཁྱེད་རྣམ་པ་གིས་ཅིག་དམིགས་བསལ་སློབ་སྦྱོང་འདྲ་གཙོ་བོ་ཨ་ནི་ག་རེ་ཐོག་ལ་གནང་ཡོད་ད། ཨ་ནི་ཅིག་དུས་ཡུན་འདྲ་ག་ཚོད་ཅིག་གནང་ཡོད་ན། འོ་དེ་སྐོར་ཅིག་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་ཞུ་ཡ་ཡིན། ལགས། སྤྱིར་བཏང་ང་ཚོ་མི་11་ཞིག་ཡོད་རེད། ཨ་ནི་མི་11་ནང་ནས་སོ་སོ་གི་ཨ་ནི་རིགས་གཅིག་རྐང་འཛིན་ལ་ཡོད་རེད། ང་ཚོ་ཆ་བཞག་པ་ན་ཞིང་པ་ཁོ་རང་ལ་བྱས། ཨ་ནི་སྲོལ་རྒྱུན་གྱི་ཞིང་པ་ང་ཚོ་ས་ག་འདི་བྱས། ཨ་ནི་ཞིང་པ་ཁ་ཤས་ཡང་འདི་ང་ཚོ་གི་ཁང་པ་གི་ཨ་ནི་བཟོ་ལྟ་ཤིང་ཨར་ཀི་ཊེག་ཅར་ཞིག་འདུག་ཨིན་ཇི་ནང་ལ། དེའི་སྒང་ལ་ཅིག་ན་ཕྱག་ལས་གནང་མཁན་ཅིག་རེད། ཁ་ཤས་ཊུ་རི་ཛམ་ཁོ་རང་ནང་ལ་ཨ་ནི་འགན་འཁྱེར་ན་ཁྱོད་རང་ཁུངས་ཁ་ཁ་ཁ་ནང་ལ་ཕིལ་སྒང་ལ་སླེབས་ཡོད་རེད། འདི་ཨ་ནི་མོ་རམ་ཐང་འདི་ང་ཚོ་གནས་ཚུལ་འདི་ག་འདྲ་ཆགས་དགོས་སོང་ན། ང་འདྲ་བོ་ཆ་བཞག་པ་རེད་ན་ལ་དྭགས་བསྡད་པའི་སྐབས་ལ་ཨ་ནི་ཕྱི་རྒྱལ་ཁོ་རང་ནས་ཨ་ནི་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་བརྒྱུད་ནས་པྲོ་གྲམ་ཨེགས་ཆེན་ཇི་བརྒྱུད་ནས་ཡང་མི་མང་པོ་ཞེ་པོ་ཅིག་ངའི་ཞིང་ཁ་ནང་ལ་ལྟ་ག་ཕེབས་སོང་། འདིའི་སྐབས་ལ་ཨ་ནི་ངེད་ཀྱི་གནས་ཚུལ་འདི་ཧ་གོ་བྱས་ནས་ཨ་ནི་ངེད་ཀྱི་འབྲེལ་བ་བྱེད་ས་འདི་འབྲེལ་བ་བྱས་ནས་ཨ་ནི་ད་ལྟ་དེ་ཨ་རི་ལ་པྲོ་གྲམ་ཨེགས་ཆེན་ཇི་སྒང་ལ་ཡོང་ཐུབ་ཡས་ཀྱི་གོ་སྐབས་འདི་དེ་འདྲ་ཞིག་རག་སོང་ཞུ་ཡ་ཡིན། འདིའི་པྲོ་གྲམ་ཨེགས་ཆེན་ཇི་འདི་དངོས་གནས་ང་ཚོ་བོད་པ་སྤྱི་ཚོགས་ཀྱི་གཞོན་སྐྱེས་ཀྱི་ཨ་ནི་སྒང་ལ་དངོས་གནས་ཁོ་རང་ཧང་སང་ཡས་ཀྱི་ད་ང་ཚོ་ཟེར་ན་སོ་སོ་ལས་ཀ་དེ་སྤྱི་ཚོགས་ནང་བྱེད་དེ་རེད། འདི་ལས་ལྷག་པ་དུས་ཚོད་ཐུང་ཐུང་བྱས་ནས་ང་ཚོ་ཉི་མ་25་ཞིག་འདུག་ས་ཁང་ཚང་མ་དང་བྱས་ན། དེ་ཉི་མ་25་དེ་ནང་ལ་ང་ཚོ་ས་ཆ་སྣ་ཁ་མང་པོ་ཞིག་སོང་སོང་། ནིའུ་ཡོག་ལ་སླེབས་སོང་། ཨ་ནི་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ལ་ཉི་མ་བཞི་ང་ཚོ་སྦྱོང་བརྡར་བྱས། ཨ་ནི་ནིའུ་ཇར་སི་ལ་འགྲོ་ཡིན། ནིའུ་ཇར་སི་ནས་ང་ཚོ་ཡང་མོ་རིས་ཊའུན་ལ་ས་ཆ་དེ་ལ་སླེབས་སོང་། ཨ་ནི་ནིའུ་ཇར་སི་གི་ང་ཚོ་ཕྱི་རྒྱལ་གྱི་ཧོམ་སི་ཊེ་ལ་དེ་འདྲ་བྱས་ནས་ཡང་ཁོ་ཚོ་མཉམ་དུ་ལ་ང་ཚོ་སྐད་ཆ་བཤད་ཡ་འདྲ་བོ་དང་ཚོང་གི་འབྲེལ་བ་སྒང་ལ་སྐད་ཆ་བཤད་བསམ་ཚུལ་བསྡུ་ལེན་བྱེད་ཡ་འདྲ་བོ་དང་ས་ཆ་མང་པོ་ཞེ་པོ་ཅིག་ལ་ང་ཚོ་དུས་ཚོད་ཐུང་ཐུང་ཅིག་ལ་ས་ཆ་ཨ་རི་གི་ས་ཆ་ནོར་ཐི་ཀོ་རོ་ལ་ན་ལ་ཡི་ས་ཆ་ཞིག་ས་ཆ་ཧ་ལམ་ང་ཚོ་རྩིས་རྒྱག་ན་སི་ཊེཊ་བཞི་དང་ནང་ལ་དུས་ཚོད་ཐུང་ཐུང་ཅིག་ནས་པྲོ་གྲམ་ཨེགས་ཆེན་ཇི་བྱས་ཀྱང་ནི་ནང་ཁུལ་ལ་ང་ཚོ་ཁོང་ཚོའི་གི་མཁས་དབང་དང་འདི་ཚོ་མཉམ་དུ་ལ་ང་ཚོ་གི་བསམ་ཚུལ་བརྗེ་ལེན་བྱས་འགྲོ། ཨ་ནི་ཚོང་རྒྱག་པ་དེ་ཚོང་ག་འདྲ་ཞིག་རྒྱག་དགོས་ཡོད་མེད་འདིའི་སྒང་ལ་བསམ་ཚུལ་བྱས་ཧང་སང་ཡས་ཀྱི་ང་ཚོ་ལ་ཕན་ཐོགས་ཤིག་བྱུང་སོང་ཞུ་ཡིན། ལགས་སོ་ལགས་སོ། ཁྱེད་རྣམ་པ་ད་དེ་ཅིག་ད་ལྟ་དེ་སློབ་སྦྱོང་གནང་ཡ་དེ་ད་ཡང་གདམ་ཡག་གི་ཐོག་ལ་དཔེར་ན་ཅིག་གོ་སྐབས་དེ་རག་ཡག་གི་ཆེད་དུ་དེ་ནི་ཡང་གཙོ་བོ་ཁྱེད་རྣམ་པ་གི་ཕྱག་ལས་དེ་ད་ཅིག་ཁོར་ཡུག་ལ་མི་གནོད་པ་དང་ཨ་ནི་ཅིག་ཁོར་ཡུག་ཡུན་གནས་ཀྱི་ཆེད་དུ་ཨ་ནི་ཅིག་ད་ཕྱག་ལས་དང་ཨ་ནི་ཅིག་འོ་དེ་འབྲེལ་བ་ཡོད་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་བ་ལ། དེ་ནས་དབྱེ་བ་གསུམ་ལས་དབྱེ་བ་བཞི་ལས་གཅིག་བཞག་དང་པོ་དེ་ཨ་ནི་ང་ཚོས་རྫས་ལུད་མེད་པའི་ཚལ་ག་འདྲ་བཏབ་དགོས་ཡོད་མེད་ག་ལ་དབྱེ་བ་གཅིག་བཞག་གཉིས་པ་དེ་ཨར་ཀི་ཊེག་ཅར་ང་ཚོ་ཁང་པ་དེ་འདྲ་གི་ས་བཀྲ་ས་ཁྲ་སྟོན་དགོས་འདུག་བ། དེ་འདྲ་ས་ཁྲ་སྟོན་དང་གཅིག་དབྱེ་བ་གཅིག་བཞག་གསུམ་པ་དེ་ད་ལྟ་ང་ཚོ་ལ་དྭགས་པ་ཆ་བཞག་ན་ང་ཚོ་འབྲོག་པ་མང་པོ་ཞིག་ཡོད་རེད། འབྲོག་པ་ནི་ང་ཚོ་མཐུན་རྐྱེན་མང་པོ་ཞིག་ཡོང་གི་རེད། ད་ལྟ་ལུག་གི་བལ་རེད། དེ་ནི་ཨ་ནི་ང་ཚོ་ཅ་ལག་ག་འདྲ་བཟོ་ཐུབ་རེད། ཚོང་ག་འདྲ་རྒྱག་ཐུབ་རེད། དེ་འདྲའི་སྒང་ལ་དབྱེ་བ་བྱས་ནས་ཨ་ནི་ད་ལྟ་སྤྱིར་བཏང་མི་60ལྷག་ཅིག་ལ་ཨེབ་ལི་ཀེན་ལབ་པ། ཨེབ་ལི་ཀེན་60ལྷག་ཅིག་བྱུང་ཤག་འདི་ནང་ནས་ཨ་ནི་ཁོང་ཚོ་གིས་ཝེ་རི་ཕི་ཀེ་ཤན་བྱས་ནས་མི་35། 35ནང་ནས་ཨ་ནི་མི་11ཅིག་བདམས་ཐུབ་པ། ད་ཁོ་རང་ཚོའི་འདོད་པ་ནང་བཞིན་གྱི་ཨ་ནི་བདམས་ཐུབ་པ་ཞིག་བྱུང་ཤག་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ད་རེས་ད་ཅིག་ཁྱེད་རྣམ་པ་དང་འདྲ་བའི་གི་ཨ་ནི་ཡང་དཔེར་ན་ཅིག་མ་འོངས་པ་ལ་ད་ཅིག་བོད་དང་ཨ་ནི་ཅིག་རྒྱ་གར་དང་བལ་ཡུལ་དེ་ནང་བཞིན་ཅིག་ད་ལ་དྭགས་ཡིན་ན་ད་ཡང་དེ་དཔེར་ན་ཅིག་བོད་རིགས་གནས་སྡོད་ཀྱི་ཨ་ནི་ཅིག་མཐའ་མཚམས་ཀྱི་ད་གཞིས་ཆགས་ཁག་མང་པོ་ཅིག་རེད། དེ་འདྲའི་ལ་ཡང་བསྐྱར་དུ་ཅིག་ཁྱེད་རྣམ་པ་དང་འདྲ་བའི་གི་ཨ་ནི་ཅིག་གོ་སྐབས་དེ་འདྲ་ཐོབ་ཡག་གི་ཆེད་དུ་ཨ་ནི་ཡང་ཁོ་རང་ཚོ་གི་ཐོག་ནས་ཅིག་ཡང་ཅིག་གོ་སྐབས་རག་ཡག་གི་ཆེད་དུ་ཨ་ནི་ཅིག་ག་རེ་གནང་དགོས་ཀྱི་ཡོད་ད། ཁོང་རྣམ་པ་ལ་ཁྱེད་ཀྱིས་ཡང་དམིགས་བསལ་ཅིག་ད་ཁྱེད་རྣམ་པ་དང་འདྲ་བའི་གི་ཅིག་གོ་སྐབས་དེ་རག་ཡག་གི་ཆེད་དུ་ཨ་ནི་ག་རེ་གནང་དགོས་ཀྱི་ཡོད་ད། དེའི་ཐོག་ལ་ཁྱེད་ཀྱིས་ཨ་ནི་ཅིག་ཡང་ཕྱག་ལས་གནང་སྟངས་དང་ཐོག་ལ་བསླབ་བྱ་དང་ཅིག་སློབ་སྟོན་འདྲ་དམིགས་བསལ་གནང་ཡ་ཡོད་ན་མེད་ན་ལགས། ལགས་འོང་། སྤྱིར་བཏང་ད་ལྟ་གཞུང་གིས་ག་འདྲ་ཅིག་ཚོང་རྒྱག་གི་ཡོད་ན། ཚོང་ལས་ག་འདྲ་ཞིག་ཡོད་ན། དེ་དང་མཉམ་དུ་ང་རང་ཚོ་ད་ལྟ་ངེད་ཀྱི་དོ་སྣང་ཅིག་ག་རེ་ཡོད་ན། ད་ལྟ་ང་ཚོ་ཕྱི་རྒྱལ་ལ་ཅིག་བཙན་དབང་ཕར་ཅིག་ཡོང་བ་དེ་ག་རེ་རེད། ཨ་ནི་ང་ཚོ་གི་སོ་སོ་ཚོང་དང་མཉམ་དུ་ང་རང་ཚོ་སྤྱི་ཚོགས་ནང་ག་འདྲ་ཞབས་ཕྱི་ཞུ་གི་ཡོད། ཆེན་པོ་ཅིག་ལས་ཀ་བྱེད་འདུག་དེ་ཡང་ང་ཚོ་ཚོགས་པ་ཞིག་ཆེན་པོ་ཞིག་ཨ་ནི་ང་ཚོའི་ལ་དྭགས་ལ་ད་ཡང་དུ་དེ་ད་ལྟ་ད་ལོ་ང་ཚོ་དེ་ཐེངས་མ་དང་པོ་ཆགས་ཡོད་རེད། ལ་དྭགས་ནེ་པཱལ་དྷ་རམ་ས་ལ་ནས་ད་མ་འོངས་པ་ལ་ཡང་དུ་2025ནང་ལ་ད་རང་ཨ་ནི་ང་ཚོ་དེ་ལས་ཀྱི་འདུག་ཨ་ནི་མུ་མཐུད་ནས་ང་ཚོ་དེ་ཨ་ནི་པྲོ་གྲམ་ཨེག་སི་ཊེན་ཤན་ཡོད་གསུངས་འདུག་ཨ་ནི་ཚང་མ་ནང་བཞིན་གྱི་ད་ཡང་དུ་ཅིག་ཡང་ཞུ་ཡས་དེ་ལ་ག་རེ་ཞུ་ཡས་ལབ་ན། སོ་སོ་ག་རེ་ཅིག་ཚོང་ལས་སྒང་ལ་ལས་ཀ་བྱེད་ཀྱི་ཡོད་ན། ཨ་ནི་དང་པོ་ང་ཚོ་ས་ཁག་ལ་ཁོ་ཚོའི་གི་གཞུང་འབྲེལ་ཐོག་ནས་ང་ཚོ་ཁྱབ་བསྒྲགས་བཏང་གི་མི་འདུག་ཨ་ནི་ཁོ་རང་ཚོ་སྒེར་གྱི་ཁྱབ་བསྒྲགས་དེ་སྤེལ་མི་འདུག་དེ་གཞུང་ལ་འབྲེལ་བ་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་ལ་སོ་སོ་གི་གྲོགས་པོ་བྱས་ནས་ཨ་ནི་དོ་སྣང་བྱེད་དགོས་རེད། ཅིག་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་བཟང་པོ་སྒང་ནས་ཤེས་ཐུབ་ཡ་ན་སྟོན་ཐུབ་པ་ད་བྱས་ན། ཨ་ནི་འདི་དངོས་གནས་དྲང་གནས་ཀྱི་མ་འོངས་པ་ལ་ཞེ་པོ་ཕན་ཐོགས་རེད་བསམ་གྱི་འདུག་ང་རང་ཚོ་འདི་འདི་ཧང་སང་ཡ་གི་ང་རང་ནམ་རྒྱུན་ལས་ཀ་ག་རེ་བྱེད་ཡོད་འདི་ལས་ལྷག་དེ་ཚོ་ཆུང་ཆུང་དང་དཔེ་མི་སྲིད་མང་པོ་ཤེས། ད་ལྟ་ང་ཕར་འགྲོ་བྱས་ཨ་ནི་ངེད་ཀྱི་ང་རང་དང་འབྲེལ་བ་ཡོད་རེད། ཨ་ནི་འདི་ལ་ཞིང་པ་ཡོད་རེད། ཨ་ནི་གཞོན་སྐྱེས་དེ་ཚོ་ལ་ད་དུང་མང་བ་གོ་རྟོགས་སྤེལ་ཡ་དང་ཨ་ནི་འདི་ནང་ནས་མ་འོངས་པ་ཡོང་གི་ཞིག་གི་པྲོ་གྲམ་དེ་ནང་འཛུལ་ཞུགས་བྱེད་ཐུབ་ཡ་གི་སེམས་ཤུགས་སྤར་ཡ་དང་དེ་འདྲའི་འཆར་གཞི་ཞིག་བྱེད་ཀྱི་ཡོད། ལགས་སོ་ལགས་སོ། ད་ད་རེས་དཔེར་ན་ཁྱེད་འདྲ་ཡིན་ན་ད་ཅིག་ལ་དྭགས་ནས་ད་ཨ་རི་ལ་ཕེབས་བྱས་ནས་དེ་ཅིག་ད་སློབ་སྦྱོང་གནང་ཡ་གོ་སྐབས་དེ་ཐོབ་ཡོད་རེད་དེ། ཡིན་ན་ད་སྤྱིར་བཏང་ཅིག་ད་དེ་ལུང་པ་ཐག་རིང་པོ་ནས་ཕར་ཚུར་འགྲོ་དགོས་དུས་ག་ལ་ད་དེ་ལམ་གྲོན་དང་ཨ་ནི་ཅིག་མགྲོན་ཁང་དང་དེ་འདྲ་མང་པོ་ཨ་ནི་ཅིག་འགྲོ་གྲོན་འདྲ་དེ་ཚོ་ཨ་ནི་ག་འདྲ་འདྲ་འགྲོ་ཡོད་དང་ཨ་ནི་དེ་ཚོ་ཅིག་ད། འགྲོ་སོང་བཏང་ཡ་དང་དེ་འདྲའི་ཨ་ནི་ཅིག་ད་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ལ་སོགས་པ་གི་དེ་ཅིག་རོགས་སྐྱོར་གི་གནང་ཡིན་ན། ཡང་ན་སོ་སོ་རང་ངོས་ནས་བཏང་ཡིན་ན། ལགས། ད་འདི་དེ་འདྲ་རེད། ད་ལྟ་Department of State ཨ་མེ་རི་ཀ་ཁོ་རང་གི་གཞུང་རང་གི་ཨ་ནི་གནང་བཞིན་པའི་དེ་རེད་ཤག་ཨ་ནི་ང་ཚོ་དང་མཉམ་དུ་འབྲེལ་བ་བྱེད་མཁན་དང་ང་ཚོ་ཡར་མར་འཆམ་འཆམ་བྱེད་མཁན་དེ་ད་ལྟ་པྲོ་ཕེ་སར་ལོ་རེན་ལགས་ཀྱི་མི་ལམ་ཞིག་འདུག་ཨ་ནི་མོ་རང་རང་གིས་ཨ་ནི་འགན་ཆ་ཚང་ཞིག་བྱེད་ཀྱི་འདུག་ང་ཚོ་འདི་ལ་འགྲོ་གྲོན་སྒང་ལ་ང་ཚོ་འགན་ཁུར་ཞིག་ང་ཚོ་ཚ་ན་ཁེ་བའི་འགན་ཁུར་ཞིག་འདུག་ང་ཚོ་དང་པོ་ནིའུ་ཡོག་སླེབས་ནས་ཡང་ཆ་ཚང་ཁོ་རང་ཚོ་གི་ཚང་མ་ཟ་ཡ་མི་རེད། མགྲོན་ཁང་ནང་བསྡད་མི་རེད། མོ་ཊ་གི་གླ་ཆ་མི་རེད། ཆ་ཚང་ཅིག་ཨ་མེ་རི་ཀ་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ཡང་ནས་གནང་གི་འདུག་ཞུ་ཡ་ཡིན། ཆ་ཚང་ཅིག་དེ་ལ་དཀའ་ངལ་གཅིག་པུ་བྱུང་མ་སོང་། ལགས་སོ་ལགས་སོ། ཨ་ནི་གཅིག་པུ་མིན་པ་ང་ཚོ་ད་དེ་རིང་འདྲ་བོ་ཆ་ན་ང་ཚོ་མཐའ་མ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོ་གི་ཨིན་སེན་ཊིབ་འདྲ་བོ་ཅིག་ང་ཚོ་ལ་དེ་ཤ་ཧ་ལམ་ཡག་པོ་ཞེ་པོ་ཅིག་ཡང་སྤྲད་གནང་སོང་། ལགས་སོ་རིག་འཛིན་ལགས། ཨ་ནི་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་ནི་ད་ཁྱེད་ལ་བཀའ་འདྲི་ཞུ་རྒྱུ་དེ་དེ་རང་ལ་ཨ་ནི་མཚམས་བཞག་གི་ཡིན། ད་རེས་རིག་འཛིན་ལགས་ཨ་ནི་ཅིག་ད་རྒྱ་གར་གྱི་ཨ་ནི་ཅིག་བོད་དང་ས་འབྲེལ་གྱི་ཨ་ནི་ལ་དྭགས་ཀྱི་ཨ་ནི་མཐའ་མཚམས་ས་ཁུལ་ལ་བཞུགས་བྱས་ནས་ཨ་ནི་ཁྱེད་ཀྱི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱག་ལས་གནང་བྱས་དེའི་ཐོག་ནས་ཨ་ནི་ཨ་རི་ལ་ཕེབས་པའི་གི་གོ་སྐབས་བཟང་པོ་ཐོབ་པའི་གི་ཨ་ནི་ཉམས་མྱོང་སྐོར་ལ་ཁྱེད་ཀྱིས་ངོ་སྤྲོད་དང་གནས་ཚུལ་ཞིབ་ཕྲ་གསུངས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ཅེས་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་ བསྟན་འཛིན་བདེ་སྐྱིད་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།